ཡ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། བར་ཆད་ཞེ་དྲག་བྱུང་། ད་དེ་རིང་བར་ཆད་ཞེ་དྲག་འདུག་བསྐྱར་དུ་ངས་ཅིག་ཞུ་གི་ཡོད། ད་གིན་དང་པོ་དེ་ནི་སྒྲ་ཁྱད་མཚར་ཞིག་འདུག་སྒྲ་གྲག་ཡ་མང་དྲགས་ཤག་སྒྲ་ཟུར་གྱི་སྒྲ་མང་པོ་ཞིག་འདུག་དེ་མཉེན་ཆས་དེ་ཡག་པོ་མི་འདུག་བསམ་ནས་མཉེན་ཆས་གཞན་པ་ཅིག་ནང་ལོགས་ལ་བརྙན་ཐུང་ཅིག་བཟོས་པ་ཡིན། དེ་ལ་ནི་སྒྲ་རྩ་བ་ཉིད་ནས་མེད་པ་ཆགས་བསྡད་ཤག་དེ་ཡང་ད་གློག་ཀླད་ཀྱི་སྐྱོན་ཡིན་ས་རེད། ད་འདི་ངས་འདི་ཨམ་ཅོག་ཉན་ཡ་དེ་སྒར་ནས་བཟོ་གི་ཡོད། ཁ་བྲལ་བའི་རྣམ་པ། ཁ་བྲལ་བའི་སྒོ་རྩིས་ལབ་ཡ་དེ། བྲལ་བའི་སྒོ་རྩིས་ལབ་ཡ་དེ་རེད། ཁ་སང་བྲལ་བའི་སྒྱུར་རྩིས་ལབ་ཡ་ཅིག་ཡོད། དེ་དང་གཅིག་པ་རེད། དེའི་ནང་ལོགས་ནས་ཁ་སང་ངས་ལབ་པ་ནང་བཞིན་དུ་བྲལ་བའི་སྒོ་རྩིས་སྐོར་དེ་ལབ་གི་ཡོད། ད་ངས་ད་གིན་ལབ་དུས་ཙམ་པ་རྐང་རེ་རེ་རེ་བཞིན་པ་འགྲེལ་བཤད་རྒྱག་གི་རྒྱག་གི་བྱས་ནས་ཕྱིན་པ་རེད་དེ། ད་ཡ་ཡིན་ན་ཡ་ད་ལྟ་ངས་འདུག་སེ་མ་རེ་རེ་བཞིན་མ་འདུག་སེ་བྲིས་ཚར་བ་དེ་མ་ཞུ་གི་ཡིན། བརྙན་ཐུང་ཐུང་ཐུང་ཡོང་ཡ་ཆེད་དུ། ནམ་རྒྱུན་བཤད་པ་ནང་བཞིན་འདིའི་ནང་ལོགས་ལ་ཡོད་པའི་གི་འདི་གི་ཤར་མ་འདི་ཤར་མ་དང་པོ་གཉིས་པ་གསུམ་པ་དེ་ངས་གསར་བ་བཅུག་པ་ཡིན། དེ་གསར་བ་བཅུག་དགོས་པའི་རྒྱུ་མཚན་དེ་འདི་གི་ཤར་མ་བཞི་བ་དེ་ཧ་གོ་ཡག་ཆེད་དུ་ཡིན། ཞེས་ཤར་མ་གསུམ་པ་དེ་མེད་པ་ཡིན་ན་འདི་གཞུག་གུ་འདུག་སེ་བྱས་འདི་གི་དེ་བྲིས་རོགས། འདི་གཞུག་གུ་ལ་100ཐམ་པ་སླེབས་སོང་ན་འདི་45དང་4དེ་ག་འདྲས་སླེབས་པ་ཡིན་ན་བསམ་པ་ཡིན་ན་ཨ་ནི་ཧ་གོ་ཡག་གི་ཆེད་དུ། 100ཐམ་པ་དེ་2000ལ་20ཐམ་པ་སྒོ་རྩིས་བརྒྱབ་ནས་100ཐམ་པ་སླེབས་པ་རེད་ད་ཟེར་ཡ་ཅིག་ཨ་ནི་900ལ་20གི་སྒོ་རྩིས་བརྒྱབ་ན་45སླེབས་པ་རེད་ཟེར་ཡ་ཅིག་བཞི་དེ་ག་འདྲས་སེ་སླེབས་པ་རེད་ལབ་དུས་ཙམ་པ་བཞི་དེ་80ལ་20ཐམ་པ་གི་སྒོ་རྩིས་བརྒྱབ་ན་བཞི་སླེབས་ཀྱི་རེད་ལབ་ཡ་དེ། འོ་དེ་འདྲས་བྱས་ནས། ཧ་གོ་ཡག་གི་ཆེད་དུ་ངས་འདི་གསར་བ་བཅུག་པ་ཡིན། ཨ་ནི་རྣམ་པ་ཚོས་བྲིས་དུས་ཙམ་པ་ཡང་ད་ག་རང་འདི་ཡོད་པ་བྱས་ནས་བྲིས་ན་ཡག་པོ་ཡོད་རེད། རྣམ་པ་ཚོས་ཀློག་དེབ་ནས་དཔེ་བལྟ་བ་ཡིན་ན་ཡང་འདི་མེད་དུས་ཙམ་པ་ཨ་ནི་གསལ་བོ་ཧ་གོ་ཡ་ཁྱད་པར་ཡོད་རེད་བསམ་གི་འདུག་ཨ་ནི་དེ་བྲིས་རོགས་བྱེད། དེ་ནི་ད་སྡོམ་རྩིས་བརྒྱབ་པ་རེད། ཁོང་ཚོ་100ཐམ་པ་དང་45དང་བཞི་དེ་བསྡོམས་པ་རེད། བསྡོམས་དུས་ཙམ་པ། 100ཐམ་པ་དང་45དང་བཞི་དེ་བསྡོམས་དུས་ཙམ་པ་149ཆགས་ཀྱི་ཡོད་རེད། ད་དེ་དཔེ། ཤོག་གྲངས་23ལ་ཡོད་པའི་གི་སྒོ་རྩིས། སྒོ་རྩིས་དེ་རེད། སྒོ་རྩིས་གི་ད་མགྱོགས་རྩིས་ཐབས་ལམ་དང་པོ་དེ་རེད། ཁ་བྲལ་ནས་བྱེད་ཡ་དེ་རེད། གཞན་པ་དེ་ཁ་བྲལ་ཡ་མ་རེད། ཀླད་ཀོར་སུབ་ཡ་དེ་རེད། ཀླད་ཀོར་སུབ་ཡ་དེ་ངས་འདིར་མ་སྤྱིར་བཏང་བྱེད་རྒྱུ་སྐད་ཆ་དེ་བཤད་པ་ཡིན་ད། ད་དེ་བཞག་ཤོག་ཡ་ད་དེ་འདྲ་ཞིག་ཡིན་ད།